ཐོག་མར་དེ་གི་འདི་ནས་ད་ངའི་སྐད་ཆའི་ཁ་བྱང་འདྲ་ཟིག་ན་ད་སྔགས་པ་དང་སྔགས་པའི་མ་འོངས་པ། དེ་ནས་ད་དུང་སྔགས་པ་གསོ་སྐྱོང་སྐོར་དེ་མོ་ཟིག་ཟེར་ཡོད་གི། དེ་ཡིན་ན་ད་སྔགས་པ་ཟེར་བཞག་ན། སྤྱི་ཁྱབ་ཀྱི་ད་འདིར་བཞུགས་ཀྱི་རྣམ་པ་ལྷན་རྒྱས་སྔགས་པ་རེད། དེ་གི་ད་དེ་ཡིན་པའི་རྒྱུ་མཚན་ཡིན་ན། སྔགས་པའི་སྡོམ་པ་དེ་དབང་ཞུས་བཏང་དེ་གི་ནས་སྔགས་པའི་སྡོམ་པ་བླངས་བཞག་ནས། ད་དབང་ཞུས་མ་ཞུས་ཀྱི་ཁྱད་པར་འདྲ་ཟིག་ཕལ་ཆེར་སྔགས་པ་ཡིན་མིན་བཞག་པ་ནི་དེ་མོ་ཟིག་རེད། དེ་ཡིན་ན་ད་འདིར་བཞུགས་ཐམས་ཅད་ཕལ་ཆེར་དབང་ཞུས་བཏང་ནི་རྐྱང་རྐྱང་ཡིན་རྒྱུ་རེད། དེའི་རྒྱུ་མཚན་གྱིས་འདིར་བཞུགས་ཡོངས་རྫོགས་ད་རིག་འཛིན་ཕོ་མོ་དང་ཡང་ན་ཅིག་སྔགས་པ་ཡིན་པ་དེ་སྨོས་མ་དགོས་པ། དེ་ལྟ་བུ་གཅིག་རེད། དེ་ནས་ད་ཡང་ད་ཐེངས་ཀྱི་གླེང་གཞིའི་ཁ་ཕྱོགས་ཀྱི་སྔགས་པ་འདྲ་འདྲ་ཟིག་ན། ད་ཆ་ལུགས་ཀྱི་སྟེང་ནས་དེ་གི་རལ་པ་བཞག་ཡོད་པ་དང་། དེ་ནས་གོས་དཀར་གྱོན་ཡོད་པའི་སྔགས་པ་དེ་ལ་དམིགས་འདུག་གི། ད་གླེང་གཞི་བཞག་ཡོད་ནི་ད་ཕལ་ཆེར་དེ་མོ་ཟིག་རེད། གླེང་གཞི་གི་ཆ་ནས། དེ་ཡིན་ན་ལོ་རྒྱུས་ཀྱི་ངོས་གདོང་ནས་བལྟས་སོང་ན། ད་ཀིརྟི་རིན་པོ་ཆེས་མཛད་པའི་སྲིད་དོན་རྒྱལ་རབས་དེའི་ནང་དུ། སྲོང་བཙན་སྒམ་པོའི་སྐབས་ནས་བོད་ལ་སྔགས་པ་ཡོད་ཚུལ་འདྲ་ད་དེ་མོ་གསུངས་ཡོད་ནི་རེད། སྲོང་བཙན་སྒམ་པོའི་ཕོ་བྲང་རྒྱ་མ་ཕོ་བྲང་གི་ད་ཡང་སྟེང་ན་དེ་གི་བོད་གི་དེའི་སྐབས་ནས་དེ་གི་རྒྱལ་པོ་གི་དེ་གི་སྐུ་རིམ་འདོན་ནི་ཟེར་དགོས་ན་ད་དེ་མོ་སྔགས་པ་བཞག་སྲོལ་ཡོད་གི་ཟེར། ད་ལས་ལོ་རྒྱུས་ཀྱི་ངོས་གདོང་ནས་བསམ་བློ་བཏང་སོང་ན། བོད་ལ་མཚོན་ན་རབ་བྱུང་ལས་སྔགས་པ་ལོ་རྒྱུས་སྔ་བ་རེད། དེ་ནས་བོད་ལ་རབ་བྱུང་ནང་པའི་རབ་བྱུང་དར་བའི་སྐབས་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་རེད། དེའི་སྐབས་བ་ཡིན་ན་བོད་ཀྱི་སྔགས་པ་ལ་གཙིགས་ཆེན་བྱས་ཡོད་གི་བསམ་སོང་། ད་ལྟ་ཇི་ལྟར་བྱས་ནས་གཙིགས་ཆེན་བྱས་ཡོད་གི་ཟེར་ན། སྐབས་ཐོག་དེའི་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ད་སློབ་དཔོན་པདྨ་འབྱུང་གནས་མདུན་ནས་དབང་ཞུས་ཏེ། དེ་གི་གསང་མཚན་ན་དེ་གི་ད་འདི་ཆོས་རྒྱལ་ཚངས་པ་ལྷའི་མེ་ཏོག་ལ་སོགས་པ་གསོལ་ནས་རང་ཉིད་སྔགས་པའི་ལམ་ལ་ཞུགས་ཡོད་པ་འདིས། བོད་ཀྱི་དེ་གི་སྔགས་པའི་ལམ་ལུགས་ལ་དེ་གི་མཐོང་ཆེན་བྱས་ཡོད་གི་བསམ་གྱི་གི། ད་ལོ་རྒྱུས་ཀྱི་བདེན་པ་ཟེར་དགོས་ན། ལོ་རྒྱུས་ཀྱི་བདེན་པའི་ར་སྤྲོད་བྱས་པ་ཟེར་དགོས་ན་དེ་མོ་གཅིག་རེད། དེ་ད་སྔོན་མའི་ད་སྔགས་པ་གི་ད་ཅིག་བྱུང་བ་ན་འདྲ་མདོ་ཙམ་བརྗོད་ནས་ཚིག་འདྲ་དེ་རེད། དེ་ནས་ད་འདོད་ཡོན་གྱི་སྐོར་དེ་ནས་ད་རབ་བྱུང་བ་ལ་ལྟོས་ན་སྔགས་པ་གུ་ཡངས་པོ་འདྲ་འདྲ་བོ། ཡང་ན་རབ་བྱུང་བ་ལ་ལྟོས་ན་འདོད་ཡོན་ལ་སྔགས་པ་གནང་བ་ཡོད་གི་བསམ་གྱི་དེ་གཅིག་རེད། དེ་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྤྱིར་གསང་སྔགས་ཀྱི་བསྟན་པ་འདི་མདོ་གི་སྔགས་འདི་མདོ་གི་བསྟན་པ་ལ་བལྟས་ན་ཁྱད་པར་བཞི་གིས་འཕགས་ཟེར་གོ། དེ་ཁྱད་པར་བཞི་བོ་གང་རེད་ཟེར་ན། ཐབས་མང་བ་དང་ཐབས་མཁས་པ། ཐབས་མྱུར་བ། ཐབས་སླ་བ་བཞི་དེ་རེད། ད་ཐབས་སླ་བ་དེའི་འགྲེལ་དུ་པཎ་ཆེན་བི་མ་མི་ཏྲས་འཇམ་དཔལ་མཚན་བརྗོད་ཀྱི་སྐབས་ན། སྒོ་གསུམ་དཀའ་ཐུབ་ཀྱིས་མ་གཟིར་བར། འདོད་པའི་ལོངས་སྤྱོད་ལ་གནས་བཞིན་དུ་གྲོལ་བའི་ཐབས་སྟོན་པའི་ཐབས་སླ་བ་རེད། གསང་བའི་སྔགས་ལ། གསང་སྔགས་ལ་དེའི་ཁྱད་ཆོས་དེ་ཡོད་གི་ཟེར་ཟིག། ད་དེའི་ཁྱད་ཆོས་དེ་ཡོད་ན་དེ་སྒྲུབ་པའི་གང་ཟག་གི་གང་ལ་གང་འཚམ་གི་ད་རབ་ཏུ་བྱུང་བ་ལ་ལྟོས་ན་ཟེར་གོ་ནི་རེད། དེ་གི་ཡང་ཅིག་འདོད་ཡོན་ལ་དེ་གི་ད་མཐའ་གཅིག་ཏུ་སྤྱོད་དང་ཆོག་གི་དེ་མོ་ཟེར་བ་མ་རེད། ད་རབ་བྱུང་ལ་ལྟོས་ན་ད་སྒོ་གསུམ་དཀའ་ཐུབ་ཀྱིས་མ་གཟིར་བར། འདོད་པའི་ལོངས་སྤྱོད་ལ་གནས་བཞིན་དུ་གྲོལ་བའི་ཐབས་སྟོན་པའི་ཐབས་སླ་བའོ་ཟེར། ཐབས་སླ་བའི་འགྲེལ་ར་པཎ་ཆེན་བི་མ་མི་ཏྲས་དེ་གི་འཇམ་དཔལ་མཚན་བརྗོད་ཀྱི་སྐབས་ན་དེ་གསུངས་ནི་དེ་མོ་ཟིག་རེད། དེ་གི་ད་སྔགས་པ་གི་སྐོར་དེ་གཅིག་དེ་རེད། དེ་ནས་ད་དེ་རིང་ཁ་རྩང་གི་སྔགས་པ་ད་ཕལ་ཆེར་དེ་བཤད་དགོས། དེ་རིང་ཁ་རྩང་གི་སྔགས་པ་འདྲ་མཚོན་གྱིས་ན། ད་འདུ་ཤེས་གཉིས་ཅན་ཟིག་ངེས་པར་དུ་ཡིན་དགོས་གི་བསམ་སོང་། འདུ་ཤེས་གང་གཉིས་ཀ་དགོས་གི་ཟེར་ན། མི་རིགས་འདུ་ཤེས་དང་ལས་རིགས་འདུ་ཤེས་གཉིས་དགོས་གི་བསམ་སོང་། རང་ཉིད་བོད་མི་རིགས་ཟིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་འདུ་ཤེས་དེ་དང་། དེ་ནས་རང་ཉིད་སྔགས་པ་ཟིག་ཡིན་པའི་ཆ་ནས་སྔགས་པ་ཟིག་གི་འདུ་ཤེས། དེ་གཉིས་ཀ་ཡོད་བཏང་ན། བོད་མི་རིགས་ཟིག་ཡིན་ན་བོད་མི་ཟིག་གིས་སྒྲུབ་འོས་པའི་འོས་འགན་གཅིག་དང་། དེ་ནས་སྔགས་པ་ཟིག་ཡིན་ན་སྔགས་པ་ཟིག་གིས་སྒྲུབ་འོས་པའི་འོས་འགན། ད་འོས་འགན་མདོར་བསྡུས་ན་འོས་འགན་གཉིས་ཡོད་ཁ། འོས་འགན་དེ་གཉིས་ལ་བསམ་བློ་བཏང་ན་ད་སྔགས་པའི་ཀུན་སྤྱོད་འདི་ཡང་ཡར་རྒྱས་འགྲོ་རྒྱུ་རེད་བསམ་གྱི་དེ་མོ་གཅིག་རེད། དེ་ནས་མི་རིགས་ཀྱི་འདུ་ཤེས་ཡོད་དགོས་པར། རང་ཉིད་ལ་མི་རིགས་ཀྱི་འདུ་ཤེས་ཡོད་དགོས་པར་མ་ཟད། མི་རིགས་ཀྱི་འདུ་ཤེས་ལ་བསམ་བློ་གཏོང་དགོས་གི། མི་རིགས་ཀྱི་འདུ་ཤེས་ལ་བསམ་བློ་བཏང་ན་ད་ཡར་རྒྱས་དང་འཕེལ་རྒྱས་འགྲོ་གི་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་མི་རིགས་ཀྱི་འདུ་ཤེས་ལ་བསམ་བློ་བཏང་ནས། ད་ནང་པའི་ཆོས་ཀྱི་ནང་བཅོས་ཡ་མང་བོ་ཟིག་མཛད་ལོ་ནས། དཔེར་ན་འདུལ་བ་དང་འདིའི་སྐབས་ནས་ད་ཅིག་རབ་ཏུ་བྱུང་བའི་ཅིག་ཤམ་ཐབས་བཅིངས་སྟངས་ར་འདི་ཆ་རྒྱ་གར་གྱི་མིའི་དག་འཇིགས་བྱེད་ཟེར་དགོས་ན། མིའི་འདུ་ཤེས་ཀྱི་འཛིན་སྟངས་ཟེར་དགོས་ན། ད་རྒྱ་གར་གྱི་མི་དེ་ཚོ་ཅིག་ཡག་གི་འདོད་རྒྱུ་དང་མི་ཡག་གི་འདོད་རྒྱུ་དེ་ས་མཚམས་དེ་མོ་ཟིག་ནས་ཁོང་རིགས་ཀྱིས་བཅོས་ཡ་མཛད་ལོང་ནས་དེ་མོ་ཟིག་རེད་མོ། དག་ཅིག་དང་། དེ་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་དང་འདིའི་སྐབས་ནས་སངས་རྒྱས་ཀྱི་ཆོས་སྐུ་གསུངས་ཡོད་པ་དེ་ཡང་ད་མི་རིགས་ཀྱི་འདུ་ཤེས་ཟེར་དགོས་ན། མི་རྣམས་དག་དགའ་རྒྱུ་འཐད་རྒྱུ་ཏག་ཏག་བསྟན་ནས་དག་མི་རྣམས། དཔེར་ན་འདི་རྒྱལ་པོ་གི་ཆབ་སྲིད་འདི་ལྟ་ཆ་ད་མི་རྣམས་ཀྱིས་དག་ཐོབ་འདོད་པ་དེ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་ཆོས་སྐུ་ཟེར་བ་ཡང་དེ་ལྟ་བུ་ཟིག་ནི་རེད་ཟེར། དོན་གྱི་ཆ་ནས་ཆོས་སྐུ་ཟེར་དུས་ད་རྣམ་མཁྱེན་དག་པ་ཡེ་ཤེས་དེ་རེད། ཡིན་ནའང་ད་མི་རྣམས་ལ་དག་རྒྱ་གར་རྒྱལ་པོའི་ཆབ་སྲིད་ཅན་ཟིག་གི་ཆོས་སྐུ་དག་འདི་མོ་ཟིག་ནི་རེད་ཟེར། རྒྱ་གར་ལྷོ་ཕྱོགས་ཀྱི་རྒྱལ་པོའི་ཆབ་སྲིད་ཅན་དེ་མོ་ཟིག་བསྟན་ཟིག་དེ་མོ་གསུངས་ཡོད་ཀ། དེ་ཡིན་ན་ཨུ་ཆོའི་སངས་རྒྱས་ཀྱི་བསྟན་པ་འདི་གནས་ན་དག་བོད་གངས་ཅན་ན་གནས་དགོས་གི། བོད་གངས་ཅན་ན་གནས་ན་བོད་གངས་ཅན་གྱི་མི་ཡོངས་རྫོགས་འབྲེལ་བ་ཡོད་གི། མི་ཡོངས་རྫོགས་ཀྱི་ནང་ནས་ལྷག་པར་དུ་བོད་ཀྱི་མི་མང་དང་མང་ཚོགས་འབྲེལ་བ་ཡོད་གི། མང་ཚོགས་འབྲེལ་བ་ཡོད་ན་མང་ཚོགས་ཀྱི་འདུ་ཤེས་འཛིན་སྟངས་དང་མང་ཚོགས་ཀྱི་བསམ་བློ་ལ་ད་ཨ་ཆེ་བསམ་བློ་བཏང་དགོས་གི། གང་མང་ཚོགས་ཀྱི་ཡག་གི་འདོད་གོ་གི། གང་མང་ཚོགས་ཀྱི་མི་ཡག་གི་འདོད་གོ་གི། དེ་བསམ་བློ་བཏང་ད་ལས་མང་ཚོགས་ཀྱི་མི་ཡག་གི་འདོད་གོ་ནོ་ད་རབ་ཏུ་བྱུང་བ་ཡིན་ན་ར་དེ་ནས་སྒྲུབ་མི་ཉན་གི་ར། སྔགས་པ་ཡིན་ན་ར་སྒྲུབ་མི་ཉན་གི། མང་ཚོགས་ཀྱི་མི་ཡག་གི་འདོད་གོ་ནོ་ད་སྒྲུབ་འོང་རེད། མང་ཚོགས་ཀྱི་ངོས་ནས་ངོས་ལེན་མེད་ག། མང་ཚོགས་ཀྱི་ངོས་ནས་ངོས་ལེན་མེད་པའི་རྒྱུ་མཚན་གྱིས་རྒྱ་གར་གྱི་ཆོས་ལུགས་དེ་རྒྱ་གར་ནས་ནང་ཆོས་ཉམས་སོང་བའི་རྒྱུ་མཚན་ཡང་སྔོན་མ་མང་ཚོགས་ཀྱི་ངོས་ལེན་མ་བྱས་པའི་རྒྱུ་མཚན་གྱིས་ཉམས་སོང་བ་རེད། ད་དེ་གནད་དོན་གཅིག་ད་གནད་དོན་རྩ་བ་གཙོ་བོ་འདྲ་བཤད་ན་མང་ཚོགས་ཀྱི་ངོས་ལེན་མ་བྱས་པའི་ངོས་ནས་ཉམས་སོང་བ་རེད། ད་ཨ་ཆེ་ད་རུང་ད་རབ་ཏུ་བྱུང་བའི་བསྟན་པ་ཡིན་ན་ཆོག་གི། དེ་གི་གསང་བ་སྔགས་ཀྱི་བསྟན་པ་ཡིན་ན་ཆོག་གི། ད་དེ་གི་འདི་བོད་གངས་ཅན་ན་གནས་དགོས་ན་བོད་གངས་ཅན་གྱི་མང་ཚོགས་རྣམས་ཀྱིས་ངོས་ལེན་ཐུབ་རྒྱུ་ཟིག་ཡིན་དགོས་གི། ངོས་ལེན་ཐུབ་རྒྱུ་ཟིག་ཡིན་ན་ད་རྩ་བ་ནས་བོད་གངས་ཅན་གྱི་མིའི་དེ་གི་ད་གཙོ་བོ་ལྟ་ས་ཀུན་སྤྱོད་རེད། དེ་ནས་ཀུན་སྤྱོད་ཡར་རྒྱས་གཏང་དགོས་པ་དེ་ད་རབ་བྱུང་དང་སྔགས་པ་ད་རིས་ད་སུ་དང་སུ་ཡིན་རུང་དེ་འོས་འགན་ན་འགྲོ་ཡོད་ནི་དེ་མོ་གཅིག་རེད། དེ་མོ་ཟིག་ཡིན་དུས། ད་གཙོ་བོ་ངས་དེ་རིང་འདི་ནས་བཤད་ཀྱི་ན་འགྲོ། སྔགས་པ་གི་ཀུན་སྤྱོད་ཀྱི་སྐོར། ད་སྤྱིར་སྔགས་པ་དང་དེ་ནས་སྔགས་པའི་མ་འོངས་པ་སྔགས་པ་གསོ་སྐྱོང་གི་སྐོར་དུ་ཁ་བྱང་བདམས་སྟངས་ནས་ཡིན་ན། གཙོ་བོ་གི་ཆ་ནས་སྔགས་པ་གི་ཀུན་སྤྱོད་དུ་བཤད་ཀྱི་དེ་རེད། ཡིན་ན་ཡང་སྔགས་པ་གི་ཀུན་སྤྱོད་དུ་ད་གོང་གི་པཎ་ཆེན་བི་མ་མི་ཏྲ་གིས་གསུངས་ནི་ལ་སོགས་པ་ལ་བསམ་བློ་བཏང་ན། ད་ལྟ་ང་མི་སྒེར་གྱི་བསམ་བློ་གཏོང་སྟངས་རེད། མི་སྒེར་གྱི་བསམ་བློ་གཏོང་སྟངས་ཀྱི་སྤྱི་ཁྱབ་དང་དེ་ནས་ཆོས་ལུགས། དེ་ནས་གྲུབ་མཐའ་གང་ཡང་མཚོན་མི་ཐུབ་གི། ཡིན་ནའང་དེ་རབ་ཏུ་བྱུང་བ་ལ་ལྟོས་ན་གང་ལ་གང་འཚམ་གི་ཅིག་གུ་ཡངས་པོ་འདྲ་འགྲོ། ད་གསང་སྔགས་ཀྱི་བསྟན་པ་དེ་ཅིག་འདི་འདོད་ཡོན་འདི་དག་ཆ་མ་བཀག་ནས་ད་ལོང་ཟིག་རེད་བསམ་རྒྱུ་བཏང་ནས་ད་གི་འདི་ནས་ཅིག་དྲངས་ནས་དེ་མོ་ཟིག་རེད། ཡིན་ན་ཡང་ད་གི་ད་སྔགས་པ་རྣམས་ཀྱིས་ད་ནི་ངེས་པར་དུ་ད་གི་ནང་བའི་སྒོ་ཞུགས་དགོས་གི། ནང་བའི་སྒོ་ཞུགས་དུས་གི་ནི་ད་གི་སྤྱོད་པ་འདི་འཚེ་མེད་ན་འགྲོ་དུ་ཡིན་དགོས་གི། སྤྱོད་པ་འཚེ་མེད་ཟེར་དུས་མི་ཟིག་གི་སེམས་མ་ཅིག་མི་དགའ་བ་དང་དེ་ནི་དེ་སྐྱེས་སོང་ནས་ན་ད་འཚེ་བ་ཟེར་གོ་ནོ་དེ་སྤྱི་ཁྱབ་ཀྱི་སྲོག་བཅད་བཞག་པ་ད་དེ་ལྟ་བུ་ཟིག་མ་རེད་བསམ་གི། དཔེར་ན་མྱི་ཟིག་གི་རྒྱུད་ལ་ཅིག་འདོད་ཆགས་ཞེ་སྡང་གི་ད་ཅིག་གཏི་མུག་དེ་ནས་འདི་ཉོན་མོངས་ཀྱི་སྐོར་གང་དང་གང་སྐྱེས་བཞག་ནས་ཡིན་ན་ད་དེ་འཚེ་བ་བྱས་བཞག་ནི་རེད་བསམ་གི། དེ་ཡིན་དུས་ཡང་གོང་ནས་བཤད་གོ་ནོ་མི་རིགས་ཀྱི་འདུ་ཤེས་དེ་ལ་བསམ་བློ་བཏང་ནས་ཨ་ཅེ་བོད་མི་རིགས་ཀྱི་ནང་ང་སྤྱོད་པ་གང་འཚམ་གི་གང་མི་འཚམ་གི་དེ་བསམ་བློ་གཏང་དགོས་གི། དཔེར་ན་དུ་ཆང་བསྟེན་རྒྱུ་གི་སྟེང་འདི་རེད། འདི་འདྲ་འདྲ་ཟིག་ཡིན་གྱི་ན་སྤྱིར་གསང་སྔགས་ཀྱི་དེ་རིགས་ངེས་དམ་ཚིག་ཡིན་ན། འདི་སྡོམ་གསུམ་ར་དེ་སྐབས་ནས་ད་ཆང་གིས་བཟི་མི་ཆོག་ཟེར་གྱི་དེ་མོ་ཟིག་གསུངས་ཡོད་ཀ། ཆང་གིས་བཟི་མི་ཆོག་ཟེར་དུས་སྤྱི་ཁྱབ་ཀྱི་ཆང་གིས་མི་བཟི་ན་ཕལ་ཆེར་འཐུང་ཆོག་གོ་ནས་ཟ་བ་གི་དེ་མོ་ཟིག་རེད། ཡིན་ན་ར་ཆང་གིས་བཟི་མི་ཆོག་ཟེར་དུས་ད་ཚོ་ཆང་འཐུང་མི་ཆོག་གི་ཆ་འདི་འཐུང་ཆོག་མི་ཆོག་གི་ཁྱད་པར་གཉིས་འབྱེད་བཏང་ཟིག། ཁྱད་པར་གཉིས་འབྱེད་བཞག་ཟིག། ཡིན་ན་ར་རྩ་བའི་ཆ་ནས་ཨ་ཅེ་ཡང་མི་རིགས་ཀྱི་བསམ་བློ་ལ་འདི་མི་རིགས་ཀྱི་འདུ་ཤེས་ལ་བསམ་བློ་བཏང་ངས་དེ་གི་ཀུན་སྤྱོད་དེ་གི་ཡར་རྒྱས་བཏང་ན། ཨ་ཅེ་བོད་མི་རིགས་འདི་གནའ་ནས་ད་ཐུག་གི་དེ་གི་ཆང་འཐུང་བ་དང་དོ་འཐེན་པ་དེ་ཀུན་སྤྱོད་ལེགས་པོ་ལ་མི་བརྩི་ནི་མི་རིགས་ཟིག་རེད། དེ་ཡིན་དུས་དེ་ངེས་པར་དུ་དེ་གི་དེ་དང་དེ་ལྟ་བུའི་ཀུན་སྤྱོད་ད་དེ་ཅིག་མཚམས་མཚོན་ཙམ་བྱས་ནས་དེ་དང་དེ་ལྟ་བུའི་ཀུན་སྤྱོད་དེ་དག་སྤང་དགོས་གི་བསམ་གྱི་བསམ་བློ་གཅིག་དེ་རེད། དེ་ནས་སྔགས་པའི་མ་འོངས་པ་འདྲ་མཚོན་ན། ངེས་པར་དུ་སློབ་གཉེར་བའི་ལམ་ཁ་འགྲོ་དགོས་གི་བསམ་རྒྱུ། གཙོ་བོ་སློབ་གཉེར་བའི་ལམ་ཁ་སོང་ན། སྔགས་པ་ཡོངས་རྫོགས་སློབ་གཉེར་བའི་ལམ་ཁ་འགྲོ་དགོས་ཟེར་བཏང་ན་ཅིག་ལོ་ཚོད་དྲན་འདི་ཅིག་འོས་འཚམ་ཡིན་མིན་ཅི་རིགས་ཡོད་གི། དཔེར་ན་སྔགས་པ་རྒན་དར་གཞོན་གསུམ་ཟིག་བཀར་འདུག་གི། གཞོན་པ་དེ་ཚོ་ཡིན་ན་ད་ལོ་10་ཁ་ནས་16 17་གི་བར་ནས་ལོ་30་ནང་ང་ཐོན་ཚད་གི་བར་དེ། མདོ་གི་ཕྱོགས་གི་ད་གི་མདོ་དང་དེ་ནས་རིག་གནས་གི་ཕྱོགས་འདི་སློབ་གཉེར་གྱིས། 30་ནས་ཡར་ར་དེ་ད་གི་སྔགས་ལ་སོགས་པ་སློབ་གཉེར་བྱ་སྐབས་ཅིག་ན། ད་གི་གཞོན་པ་དེ་ཚོ་དར་མ་དེ་ཚོ་ཁོ་ཚོ་ད་གི་མདོ་དང་དེ་ཚོ་སློབ་གཉེར་བྱ་མི་ཐུབ་ན་ད་དེ་ཁོ་ན་ཚོད་ཡོལ་སོང་བ་རེད་མོ། ན་ཚོད་ཡོལ་སོང་དུས་མང་བོ་ཟིག་སློབ་གཉེར་བྱ་དགོས་ན་ཁྱོད་མི་ཚེ་ཐུང་ཐུང་རེད། དེ་དུས་ཚོད་མེད་ག། དེ་ཡིན་དུས་གསང་སྔགས་དང་དེ་ནས་ཉམས་ལེན་གི་སྐོར། གཙོ་བོ་དེ་ཆ་དག་གི་ཅིག་འདི་སློབ་གཉེར་འདྲ་འདྲ་བྱ་གི་ཅིག་ན། དེ་ནས་རྒན་པ་ན་རྒན་པ་དེ་ཚོ་ཡིན་ན་འདི། རྒན་པ་དེ་ཚོ་ཡིན་ན་ད་ཅིག་ཉམས་ལེན་གི་སྐོར། དཔེར་ན་ཅིག་ཉམས་ལེན་སྐོར་ཆེ་བོ་མི་ཤེས་དེ་ཚོ་ད་ཅིག་ཀུན་བཟང་བླ་མ་དང་དེ་ནས་ལམ་རིམ་ལ་སོགས་པ་འདི་དག་ལ་སློབ་གཉེར་བྱ་གི་ཅིག་ན། ཉམས་ལེན་བྱེད་གི་ཅིག་ན། དེ་ནས་ད་ཅིག་དེ་ཚོ་ཡང་ཤེས་ནི་སྐོར་དེ་ཚོ་ད་རྫོགས་པ་ཆེན་པོ་དེ་ཚོ་ཁྲིད་ན་ད་འགྲིག་རྒྱུ་རེད་པ། དེ་གི་སྤྱི་ཁྱབ་གི་དེ་གི་རྒན་པ་དེ་ཚོ་དེ་གི་ད་ལོ་གཅིག་གི་ནང་དེ་ནས་ཁིར་གྱིས་ཅིག་ཆོ་ག་ད་དེ་གི་འདི་སྒྲུབ་པ་འདི་ཅན་པོ་གི་སྐོར་ནས་དེ་གི་ད་བསྙེན་རྒྱུན་བསྙེན་པ་སོགས་ཀྱི་ལ་སོགས་པ་བྱས་ན། ད་དེ་གི་སྤྱི་ཁྱབ་གི་རྒན་དར་གཞོན་གསུམ་ན་ཚོད་གི་འདི་རྒན་དར་གཞོན་གསུམ་དེ་ན་ཚོད་གི་སྟེང་ནས་ཁིར་ཆོ་གི་ལམ་ལུགས་དེ་ཐག་གི་ན་འགྲུབ་བྱ་དགོས་གི་མ་གཏོགས། སྔགས་པ་ཡོངས་རྫོགས་དེ་ལམ་ཁ་འཇོག་དགོས། སྔགས་པ་ཡོངས་རྫོགས་གི་དཔེར་ན་དཔེ་ཆ་བསླབ་ཡོང་དགོས་ཟེར་བཏང་ན། སྔགས་པ་ལོ་16 17 13 14་ན་ཡོད་ནི་ཟིག་གི་བསླབ་ཐུབ་རྒྱུ་རེད་དྲ། སྔགས་པ་ལོ་40འི་ནང་ཐོན་དང་ཟིག་ད་སོ་མའི་ཆོ་དེ་གི་ཆོས་གྲྭ་སོང་བ་དཔེ་ཆ་སློབ་ ཐོབ་ཟེར་ན་དེ་ཕལ་ཆེར་དཀའ་མོ་ཡིན་རྒྱུ་རེད། ཡིན་དུས་སྔགས་པ་རྒན་དར་གཞོན་གསུམ་ཟིག་བཀར་ནས་རྒན་དར་གཞོན་གསུམ་ཡང་ལམ་ལུགས་གསུམ་འདྲ་འདྲ་ཟིག་བཞག་ན་དེ་སྟབས་བདེ་ན་འདྲ་ཡིན་རྒྱུ་རེད་བསམ་རྒྱུ་བསམ་བློ་གཅིག་དེ་རེད། དེ་གི་ད་དཔེར་ན་ཆུ་རབ་ཏུ་བྱུང་བ་ཡིན་ན་ཡང་དེ་བཞིན་རེད། རབ་ཏུ་བྱུང་བ་ཡིན་ན་ཡོངས་རྫོགས་ཀྱི་ལམ་ལུགས་གཅིག་པ་གི་ལ་ཁ་ནས་ཡོངས་རྫོགས་བཤད་གྲྭ་ཞིག་དེ་འགྲོ་ཐུབ་གི་མེད་གི་མོ། ད་ལྟ་གི་དེ་དག་དག་གི་ལམ་ལུགས་གཅིག་པ་གཅིག་རྐྱང་ན་འགྲོ་སྟེང་ནས་སོང་ན་དེ་ཡག་གི་བསམ་རྒྱུ་དག་གཅིག་རེད། དེ་ནས་འདི་སྔར་འདི་ཆོས་བརྒྱུད་རང་སྐྱོང་དང་ལས་རིགས་རང་སྐྱོང་གཉིས་དགོས་གི་བསམ་གོ། དེ་ཆི་ཟིག་ཟེར་ན་སྔར་རང་ཉིད་དག་གི་བཀའ་བརྒྱུད་པའི་ཆོས་བརྒྱུད་ལ་གཏོགས་པའི་དགོན་པ་ཟིག་ཡིན་ན། ད་རྙིང་མ་བའི་མཁན་པོ་ར་དེ་ཚོ་ཡོང་ནས་དེ་རྙིང་མ་བ་བསྒྱུར་བཏང་ན་མི་ཡག་གི་བསམ་གི། དེ་སྔར་བཀའ་བརྒྱུད་པའི་དག་ཆོས་བརྒྱུད་ལ་གཏོགས་པའི་བཀའ་བརྒྱུད་པའི་དགོན་པ་ཟིག་ཡིན་ན། ཡང་བཀའ་བརྒྱུད་པའི་མཁན་པོ་དང་བཀའ་བརྒྱུད་པའི་ཆོས་བརྒྱུད་དེ་དག་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གི་སྟེང་ནས་བཀའ་བརྒྱུད་པའི་མི་སྣ་གི་གསོ་སྐྱོང་གྱིས་དེ་བྱས་སོང་ན་ཡག་གི་བསམ་གོ། དེ་ནས་ལས་རིགས་རང་སྐྱོང་ཟིག་དགོས་གི་བསམ་གོ། ལས་རིགས་རང་སྐྱོང་ཟེར་གོ་ནོ་དེ་སྔར་དེ་ལ་དག་རབ་ཏུ་བྱུང་བའི་དགོན་པ་ཟིག་ཆགས་ས་ཟིག་ཡིན་ན། རྗེས་མ་ཡང་དེ་རབ་བྱུང་གི་བསྟན་པ་སྤེལ་རྒྱུ། གསང་བ་སྔགས་ཀྱི་དག་དགོན་པ་དང་གསང་བ་སྔགས་ཀྱི་བསྟན་པ་དར་ས་ཟིག་སྔར་ཡིན་ན་རྗེས་མའང་དེ་སྤེལ་རྒྱུ་མ་གཏོགས། དེ་ནས་སྔར་དག་རབ་ཏུ་བྱུང་བའི་དག་དགོན་པ་གི་དག་འདི་དར་ས་དང་རབ་བྱུང་བའི་སྡེ་དར་ས་ཟིག་ཡིན་ན། ད་དེ་བསྒྱུར་ནས་དག་ཅིག་སྔགས་པ་དག་ཏུ་དར་གི་བཞུགས་བཏང་ན། དེ་ཅིག་བསྟན་པ་ད་ཅིག་འཛིན་སྐྱོང་སྤེལ་གསུམ་གི་ལས་བཟོ་ཡིན་ནི་མིན་ནི་ད་དག་དུ་མ་གཅིག་རེད། དག་འདི་ཕྱིར་དག་ད་འདི་ག་ཅན་པོ་རེད། འདི་སྔགས་པ་གསོ་སྐྱོང་ཅན་པོ་ཡིན་ན། ད་གོང་ནས་སྔགས་པ་རྒན་དར་གཞོན་གསུམ་གི་སློབ་སྦྱོང་སྐོར་དུ་ཅིག་བཤད་བཏང་ན། ད་དེ་ཡང་གསོ་སྐྱོང་གི་ཁོངས་སུ་བསྡུས་ན་ཆོག་གི། དེ་ནས་སྔགས་པ་གསོ་སྐྱོང་གི་སྐོར་འདི་ཐུགས་ཁུར་བཞེས་དགོས་རྒྱུ་ཟིག་ག་ཆི་ཟིག་དགོས་ཟེར་ན། སྔགས་པ་ཡོངས་རྫོགས་དུ་དཔེར་ན་བགྲོ་གླེང་གཅིག་དང་། དེ་ནས་འདི་ཆོས་བརྒྱུད་ཁག་གི་མི་སྣ་ག་གེ་མོ་ཟིག་གི་དག་ད་ག་དང་འདི་དགོས་གི་ཟིག་བཅོ་བ་མཛད་བཏང་ན། དེ་དག་གཅིག་གྱུར་ཡོང་ཐུབ་ཡོད་ནི་ཟིག་རྩ་བ་ནས་མ་རེད། ཡིན་ན་སྔགས་པ་དེ་དགོན་པ་གང་ང་གཏོགས་ན། དགོན་པ་དེའི་དག་དགོན་བདག་དང་དགོན་པ་དེའི་འགྲིག་བདག་གི་དོ་དམ་ཡེད་དགོས་གི་བསམ་གི། དགོན་པ་དེའི་དགོན་བདག་དང་དགོན་པ་དེའི་འགྲིག་བདག་གི་སྔགས་པ་དེ་དགོན་པ་དེ་ལ་གཏོགས་གི་སྒོ་ནས་ད་སློབ་གཉེར་སྤྲད་ན། ཉམས་ལེན་སྤྲད་ན། དེ་མོ་གི་གོ་སྐབས་སྤྲད་ད་ལས་དོ་དམ་བྱས་བཞག་ན། དེ་ལ་ཁྲིམས་ཆ་སུ་འཇོག་རྒྱུ་རེད་མ་གཏོགས། སྔགས་པ་དེ་དགོན་པ་དེ་མི་གཏོགས་པ་འདྲ་བྱས་བཏང་ནས། དེ་ནས་དེ་ལ་ཅིག་ཁྲིམས་དང་དེ་ནས་དོ་དམ་མང་བོ་ཟིག་བྱས་ཡོང་ནས་ན། དེ་ཕལ་ཆེར་ཆ་སུ་འཇོག་རྒྱུ་མ་རེད། དེ་ཡིན་ན་དགོན་པ་གང་དང་གང་ང་སྔགས་པ་ཡོད་ནི་ཡིན་ན། ད་དགོན་པ་དེ་དང་དེ་རང་རང་གི་དགོན་པ་དེ་ལ་གཏོགས་པའི་སྔགས་པ་དེ་ཚོ་བདག་པོ་ཡག་པོ་རྒྱག་རྒྱུ། བདག་པོ་ཡག་པོ་རྒྱག་དགོས་མ་གཏོགས། རང་རང་གི་སྔགས་པ་དེ་ཚོ་དག་དགོན་པ་ལ་མི་གཏོགས་རྒྱུ་འདྲ་འདྲ་ཟིག་བྱས་ནས། དེ་ནས་ད་ཅི་སྤྱོད་ལམ་ཅིག་ཡག་པོ་མ་བྱས་ཡོང་ནི་ཡིན་ན། ཅིག་ཐེ་གཏོགས་བྱེད་དགོས་ན་དེ་དུས་ཐེ་གཏོགས་བྱེད་ས་འགྲོ་རྒྱུ་མ་རེད། དེ་དུས་ཕལ་ཆེར་ད་དེ་དགོན་པ་དེའི་བཀའ་མི་བརྩི་རྒྱུ་འདྲ་འདྲ་དེ་མོ་ཡིན་རྒྱུ་རེད། དེ་མ་གཏོགས་ཐོག་མར་དགོན་པ་གང་ང་གཏོགས་ན་དེའི་བླ་མ་དང་དེའི་དག་འགྲིག་བདག་གི་དེ་དོ་དམ་ཡག་པོ་བྱས་ཡོང་ནི་ཡིན་ན། ད་སྔགས་པ་ཡིན་ན་ར་ཕྱིར་བླ་མའི་བཀའ་འདའ་རྒྱུ་དེ་དག་རྩ་ལྟུང་གི་ནང་གི་རྩ་ལྟུང་དང་པོ་རེད་ཨ། རྩ་ལྟུང་དང་པོ་ཡིན་དུས། དེ་དག་གི་ཡང་བླ་མའི་བཀའ་བརྩི་རྒྱུ་རེད་བསམ་གི། དེ་ཡིན་དུས་བླ་མ་ད་དགོན་པ་གང་ང་གཏོགས་ན་དགོན་པ་དེའི་བླ་མ་དང་དེའི་འགྲིག་བདག་གི་ད་དགོན་པ་དེ་གཏོགས་ཀྱི་སྔགས་པ་ཟིག་ཡིན་ན་དེ་ལ་དོ་དམ་དང་། དེ་ནས་དེ་ལ་ཁྲིམས་བཅའ་དགོས་གི་མ་གཏོགས། སྤྱི་ཁྱབ་གི་དེའི་སྔགས་པ་གི་ཁྲིམས་བཅའ་ནོ་འདི་རེད་ཟེར་གྱི་ཅིག་བགྲོ་གླེང་ཟིག་དང་། ཡང་ན་ཅིག་མི་སྣ་ག་གེ་མོ་ཆོས་བརྒྱུད་ག་གེ་མོ་ཟིག་གི་ད་སྔགས་པ་ཡོངས་རྫོགས་ག་དག་གི་ཁྲིམས་བཅའ་ཐུབ་ཀྱི་མ་རེད། གལ་སྲིད་དག་གི་སྤྱོད་ལམ་བདག་པོ་རྒྱབ་དགོས་ན། སྔགས་པ་དེ་དགོན་པ་གང་གི་ཡིན་ན་དགོན་པ་དེའི་དག་གི་དོ་དམ་རྒྱག་དགོས་གི་ཟེར་རྒྱུ་དེ་རེད། དེ་ནས་སྔགས་པ་ཡིན་ན་ཆོག་གི། རབ་བྱུང་ཡིན་ན་ཆོག་གི། གསོ་སྐྱོང་བྱས་ན་དག་གི་ན་གཞོན་པའི་སྡེ་དེ་ལ་དམིགས་བསལ་གི་ད་སྔོན་མ་འདས་སོང་བ་འདས་སོང་བ་རེད། ད་ལྟ་ཅི་ཟིག་བྱས་བཏང་རུང་འདས་སོང་བའི་སྒོ་ནས་ན་གཞོན་དེ་དག་ལ་དག་གི་གོ་སྐབས་གཞན་ཟིག་སྤྲད་རྒྱུ། དཔེར་ན་སྔགས་པ་ཡིན་ན་སྔགས་པ་ན་གཞོན་བྱས་ཡོང་ནས་ན་སློབ་གཉེར་གི་ཁོར་ཡུག་དང་། དེ་ནས་སློབ་གཉེར་བྱེད་སའི་དག་གི་ཁོར་ཡུག་དང་། འདི་སློབ་ཁྲིད་ཀྱི་མཁན་པོ་ལ་སོགས་པ་གོ་སྐབས་སྤྲད་ཡོང་ནས་ན། ད་དེ་དག་གི་དག་གི་འདི་ཁོ་ཚོའི་གོ་སྐབས་དེ་སྤྲད་ཡོང་ནས་ན། ད་ཆུང་ཆུང་ཡིན་དུས་གི་ནས་སློབ་གསོ་ན་འགྲུབ་བཏང་ན་སློབ་གསོ་བཏང་ས་འགྲོ་ནི་དེ་མོ་ཟིག་རེད་མོ། དག་གི་ཆུང་ཆུང་ཡིན་དུས་རྒྱུད་ལ་བག་ཆགས་གང་བཞག་ན། དེའི་བག་ཆགས་དེ་བཞག་ས་འགྲོ་ནི་ཟིག་རེད་མ་གཏོགས། ད་ཅིག་ཆེ་གི་ལོག་དུས་ད་ཚོ་ད་ཅིག་བཤད་ས་མི་འགྲོ་ནི། ད་ཅིག་མདོར་དེད་ན་མྱི་མང་བོ་ཟིག་དེ་མོ་ལོག་འདུག་ག། དེ་ཡིན་དུས་མ་འོངས་པའི་དག་གི་ན་གཞོན་དེ་དག་དག་གི་ལམ་ཁ་གསར་བ་ཟིག་འཛུགས་རྒྱུ། དེ་བཙུགས་ན་དག་གི་ད་སྔགས་པ་གསོ་སྐྱོང་ཡིན་ན་སྔགས་སྡེ་གསར་འཛུགས་དང་། སློབ་གླིང་གསར་སྐྲུན་ཟིག་སྔགས་པ་གི་སློབ་གླིང་གསར་སྐྲུན་བྱེད་རྒྱུ། དེ་གལ་ཆེ་གི་བསམ་གི། སྔགས་སྡེ་ད་སྔགས་པ་གི་སློབ་གླིང་གསར་སྐྲུན་བྱས་ན་དག་གི་གཙོ་བོ་སྔགས་པ་གི་ནང་གི་མ་འོངས་པ་སྔགས་པ་གཞོན་པ་ཟེར་གོ་ནི་སྔགས་པ་ཆུང་ཆུང་དེ་ཚོ་ལ་དམིགས་ད་ལས་སྔགས་པ་གི་སློབ་གླིང་དང་། དེ་ནས་སྔགས་པ་གི་འདི་སྔགས་སྡེ་གསར་སྐྲུན་བྱས་ད་ལས། དེ་དག་གི་གང་ལྟར་སློབ་གླིང་ཡིན་ན་ཡང་ཅིག་འདུལ་བ་དང་དེ་ནས་གསང་སྔགས་ཀྱི་དམ་ཚིག་དང་འདི་ཚོ་མཐུན་དང་མི་མཐུན་གི་ཡང་སློབ་གླིང་ང་དག་གི་ཅིག་དགོས་ཁུར་གི་དག་གི་སྒྲིག་ཁྲིམས་བཞག་ན་ཆོག་རྒྱུ་ཟིག་རེད་མོ། དེ་དག་གི་ལ་དེ་དག་གི་སྒོ་ནས་དེ་སྔགས་པ་མ་འོངས་པ་གསོ་སྐྱོང་བྱེད་རྒྱུ་དེ་གལ་ཆེ་བོ་རེད་བསམ་གི། དེ་བྱས་ཡོང་ན་མ་འོངས་པ་ཅིག་བསྟན་པ་དག་པོ་ན་འདྲ་གི་ངོ་བོ་ན་འདྲ་ལོག་ཨེ་ཐུབ་པ་འདོད་གི་མ་གཏོགས། ད་དེ་ནས་སྔགས་པ་ཅིག་ཆེ་ཆུང་ཡོངས་རྫོགས་བོ་དེ་ནས། ད་ཆི་ཟེར་ཀྱང་སྔགས་པ་ཅིག་རྒན་དར་གཞོན་གསུམ་པོ་དེ་ག་ཆ་མཉམ་གི་ལམ་ལུགས་འདི་དང་འདི་སྤེལ་དགོས་གི་ཟེར་ཡོང་ན། ད་ཅིག་ལོ་ཚོད་གི་ཆ་ནས་ཅིག་འོས་འཚམ་ཡིན་མིན་ཅི་རིགས་ཡོད་ཀྱི་བསམ་གི། ད་རྒན་དར་གཞོན་གསུམ་མ་དེ་གི་དབྱེ་འདུག་གི། རྒན་དར་གཞོན་གསུམ་མ་དེ་གི་གང་ལྟར་རྩ་བའི་ཆ་ནས་སྔགས་པ་ལ་དེ་གི་དགེ་བསྙེན་གི་སྡོམ་པ་ཡོད་དགོས་གི། དེའི་སྟེང་ནས་དེ་གི་ད་རང་རང་གི་རྒན་པ་ཡིན་ན་རྒན་པའི་ནུས་པ་དང་། གཞོན་པ་ཡིན་ན་གཞོན་པའི་ནུས་པ་གི་རང་རང་གི་ནུས་ཚོད་དང་རང་རང་འཚམ་ཚོད་གི་ལམ་ལུགས་སྣ་ཁ་གསུམ་དེ་གི་ད་དགོས་གི་བསམ་གི་མ་གཏོགས། དེ་ནས་སྔགས་པ་སྤྱི་ཁྱབ་ལ་དེ་གི་འཚམ་པའི་ལམ་ལུགས་ཟིག་ཕལ་ཆེར་མེད་གི། ད་རྩ་བའི་ཆ་ནས་ཅིག་འདི་སྔགས་གི་དམ་ཚིག་ཟེར་གོ་ན་འདྲ། དབང་བཞི་པའི་སྡོམ་པ་ཟེར་གོ་ན་འདྲ། འདི་ཆ་གྲོང་བྱ་གཅིག་གྱུར་རེད། ཡིན་ན་ར་ཡང་ཅིག་ལོ་ཆེ་ཆུང་དང་དེ་ནས་བསམ་བློ་གི་ཁྱད་པར་གི་དབང་གི་དེ་ནས་འདི་སྔགས་པ་རྒན་དར་གཞོན་གསུམ་མ་དེ་གི་ལམ་ལུགས་གཅིག་མཐུན་ཡོང་ས་མི་འགྲོ་གི་བསམ་རྒྱུ་དང་ནི། སྔགས་པ་རྒན་དར་གཞོན་གསུམ་དབྱེ་འདུག་གི། གཙོ་བོ་མ་འོངས་པའི་གཞོན་པ་འདི་དག་ཁ་ཕྱོགས་གི་ད་ལས་སྔགས་སྡེ་གསར་སྐྲུན་དང་དེ་ནས་སློབ་གླིང་གསར་འཛུགས་བྱེད་རྒྱུ་དེ་གལ་ཆེ་གི་བསམ་གི། དེ་རེད། དེ་གི་གོང་ནས་འདི་ནས་ད་འདི་རེད། དེ་གི་འདི་མཐུན་སྒྲིལ་འདྲ་མཚོན་ན། ད་ཕྱིར་ན་ཨ་ཆེའི་གོང་ནས་ངའི་སྐད་ཆ་གི་མགོ་འཛིན་གྱི་ན་འགྲོ། སྤྱིར་སྔགས་པ་ཡིན་མིན་གྱི་ས་མཚམས་དེ་དབང་ཞུས་མ་ཞུས་ཀྱི་ཁྱད་པར་གྱི་སྟེང་ནས་ཡིན་པ། ད་ལྟ་ཨ་ཆེ་སྡོམ་གསུམ་གྱི་སྐབས་ནས་དེ་གི་དབང་ཞུས་དུས་སྔགས་པའི་སྡོམ་པ་བླངས་བཞག་ནས་ཡིན་པ་ལ་སོགས་མང་བོ་ཟིག་གསུང་དགོས་ནི་ཁྱེད་རྣམ་པས་མཁྱེན་རྒྱུ་དེ་རེད། དེ་ཡིན་ན་སྤྱིར་སྔགས་པ་དང་དེ་ནས་རབ་ཏུ་བྱུང་བ་སུ་དང་སུ་ཡིན་ན་མཐུན་སྒྲིལ་བྱེད་དགོས་གི། རབ་ཏུ་བྱུང་བ་དང་སྔགས་པའི་མཐུན་སྒྲིལ་འདི་སྤྱིར་ཨ་ཆེའི་མཐུན་སྒྲིལ་ཟེར་བཏང་ནི་ལྟ་བུ་ཟིག་མ་རེད། དེ་སྔགས་ཀྱི་སྤྱི་ཁྱབ་ཀྱི་ཨ་ཆེའི་བོད་གངས་ཅན་གྱི་རབ་བྱུང་དང་སྔགས་པའི་སྡེ་ཡིན་ན། ད་དབང་ཞུས་ནས་དེ་གི་རྩ་ལྟུང་14་ཟེར་དགོས་ན། ད་འདི་དེ་དག་གི་བརྩི་སྲུང་བྱེད་མི་དགོས་ནི་གཅིག་ཀྱང་མེད་གི། དེ་ཡིན་དུས་དེ་གི་རབ་ཏུ་བྱུང་བ་དང་སྔགས་པའི་མཐུན་སྒྲིལ་ནི། ད་ལྟའི་སྔགས་ཀྱི་རྩ་ལྟུང་14་གི་ནང་གི་རྩ་ལྟུང་གསུམ་པ་དང་འབྲེལ་བ་ཏན་ཏན་ཡོད་ནི་དེ་མོ་ཟིག་རེད། གལ་སྲིད་རབ་ཏུ་བྱུང་བ་དང་སྔགས་པའི་མཐུན་སྒྲིལ་མ་བྱས་པ་ཡིན་ན་རྩ་ལྟུང་གསུམ་པ་དང་འགལ་སོང་བ། དེ་མོ་ཟིག་རེད། རྩ་ལྟུང་གསུམ་པ་དང་འགལ་སོང་དུས་དམ་ཚིག་རལ་སོང་བ། དམ་ཚིག་རལ་སོང་དུས་དམ་ཉམས་ཆགས་སོང་བ། ད་དེ་ལྟ་བུ་ཅིག་རེད། དེ་ཡིན་དུས་ད་རྩ་ལྟུང་གསུམ་པ་ལ་བསམ་བློ་བཏང་སྟེ་མཐུན་སྒྲིལ་བྱེད་དགོས་གི་བསམ་རྒྱུ། མཐུན་སྒྲིལ་གྱི་སྐད་ཆ་དེ་ཙམ་ཡིན། དེ་ནས་སྐད་ཆ་ཉུང་བསྡུས་ཤིག་ཟེར་དགོས་གི། ད་ལྟ་གི་གཙོ་བོ་འདི་སྒྲིག་བཀོད་ན་འདྲ་སྒྲིག་གཞི་ན་འདྲ་འདི་ཅིག་ཡག་པོ་ཡོང་མ་ཐར། ཕལ་ཆེར་དུས་ཚོད་ལ་ཅིག་ཐེངས་མ་གཅིག་གཉིས་བཅག་སོང་ཁ་ཡིན། དེ་ནས་སྐད་ཆ་ཡང་ཉུང་བསྡུས་ཤིག་ཟེར་དགོས་གི། ད་མཇུག་མཐར་སྔགས་པ་རྒན་དར་གཞོན་གསུམ་དང་དེ་ནས་གཞོན་པ་རྣམས་མ་འོངས་པ་དེ་གི་སློབ་གཉེར་གྱི་ལམ་ཁ་འགྲོ་ཐུབ་རྒྱུ་དེ་ཡོང་དགོས་གི་མ་གཏོགས། སྤྱིར་གཞན་ཟིག་གི་སྐད་ཆ་བཤད་ལོང་དུས་སྔགས་པ་ཆ་འདི་མི་འགྲིག་གི་ག་མི་འགྲིག་གི་ཞིག་གཞུང་ལུགས་ནང་ནས་བཤད་ལོང་ནས་ཡིན་ན། དེ་སྔགས་པ་ཅིག་དེ་གི་ཡང་ན་འགྲོ་མི་འགྲོ་ཅི་རིགས་ཡོད་གོ་ཀྱི་རེད། ཡིན་ན་མ་འོངས་པའི་གཞོན་པ་རྣམས་གཞུང་ལུགས་སློབ་གཉེར་གྱི་ལམ་ཁ་འདི་ལ་ཞུགས་ནས། གཞུང་ལུགས་ཀྱི་ནང་ནས་དོན་ངོ་མ་སྔགས་པ་ཚོ་དག་གི་ལམ་ཁ་དེ་མོ་ཟིག་འགྲོ་དགོས་བཟོས་ཡོད་གི་མེད་གི། དེ་སྔགས་པ་རང་རང་གི་ཅིག་བལྟས་ཐོང་ད་ད་ཅིག་དབང་རྣོན་དག་གི་འདི་རིག་པའི་རྗེས་འབྲང་བཟོ་བཟོས་ནས་ཐང་ད་ཅིག་སྔགས་པ་དེ་སྤྱོད་པ་དེ་མོ་ཟིག་དགོས་ནི་མི་དགོས་ནི་དེ་རང་རང་གི་བསམ་བློ་དང་རང་རང་གི་ཤེས་ཡོང་དུས། ད་ཅིག་མྱི་གཞན་གྱི་བཅོས་བསྒྱུར་བཏང་བ་ལས་དེ་གི་ལྡབ་བརྒྱ་གི་དེ་གི་ཁྱད་འཕགས་ཡོང་ནི་དེ་མོ་ཟིག་རེད། དེ་གི་དེ་ཡིན་པའི་རྒྱུ་མཚན་གྱིས། དེ་གི་མ་འོངས་པ་ན་ད་སྔགས་པ་གཞོན་པ་རྣམས་ཀྱིས་སློབ་གཉེར་ཡག་པོ་ཟིག་བྱེད་ཐུབ་རྒྱུ་དང་། དེ་བྱེད་པ་ལ་ཁྱེད་རྣམ་པས་དེ་གི་ད་འདི་ནས་ཅིག་བླ་མ་སྤྲུལ་སྐུ་དགེ་བཤེས་མང་བོ་བྱོན་ནོ་ས་རེད། དེ་ཡིན་ན་དེ་ནང་དཔལ་འབྱོར་ཅན་གྱི་དཔལ་འབྱོར་གྱི་དེ་གི་མཐུན་རྐྱེན་གྱི་འདི་སློབ་གླིང་གསར་སྐྲུན་དང་། དེ་ནས་མི་འདི་དུ་བ་དེ་ཚོས་དེ་གི་སྔགས་སྡེ་གསར་སྐྲུན་དང་། དེ་ནས་མཁས་པ་དེ་ཚོས་དེ་གི་སློབ་གསོ་དེ་གི་བྱེད་པ་དང་། དེ་ནས་འདི་སློབ་ཁྲིད་བྱེད་པ་ལ་སོགས་པ་བྱེད་རྒྱུ་རེ་བ་ཡིན་ཟེར་གྱི་དག་ཅིག་ཡིན། དེ་མོ་ཅིག་ག་མེད། བཀྲ་ཤིས་བདེ་ལེགས།